ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་རྒྱ་གར་གྱི་འོས་བསྡུ་ཆེན་མོའི་མཇུག་འབྲས་དང་ཇུས་གཅོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་ཨ་རིའི་ཚོང་དོན་ལྷན་ཁང་དང་གུ་གལ་ལས་ཁུངས་སོགས་ཀྱིས་བདུན་ཕྲག་འདི་གི་ནང་དུ་རྒྱ་ནག་གི་འཕྲིན་གཏོང་བཟོ་ཚོང་ཁང་ཧྭ་ཝེ་ལ་ལག་རྩལ་དང་ལྷུ་ལག་ཕྱིར་ཚོང་བྱེད་པར་བཀག་སྡོམ་བྱས་པའི་མཇུག་འབྲས་དང་། ཟླ་བ་3་གྱི་དུས་བཀག་ད་རུང་ཚན་རིག་ལག་རྩལ་ཐད་ཀྱི་གདོང་ཐུག་འདི་ཡིས་རྒྱལ་ཁབ་གཉིས་བར་གྱི་ཚོང་དོན་རྩོད་རྙོག་ལ་ཤུགས་རྐྱེན་ག་རེ་ཐེབས་སྲིད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། དབང་ཕྱུག་ལགས། ད་ལྟ་བདུན་ཕྲག་འདིའི་ནང་ཡང་ཅིག་རྒྱ་ནག་དང་ཨ་རི་གཉིས་ཀྱི་བར་གྱི་དོན་དག་གལ་ཆེ་ཤོས་དེ་ད་རྒྱ་ནག་གི་འཕྲིན་གཏོང་ལག་རྩལ་ཧྭ་ཝེ་དེ་ལ་ཡང་དམ་དྲག་བྱས་ཡོད་ཅེས་གསུངས། ད་ག་འདྲ་ཅིག་བྱས་ནས་དེ་འདྲ་ཅིག་བྱེད་དགོས་པ་བྱུང་བ་ཡིན། ད་འདི་གནས་ཚུལ་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ། དེ་ཁ་ཤས་ཟེར་ཡག་བྱས་ན་དཔེ་ཆ་བཞག་ན་ཨ་མི་རི་ཀའི་དེ་སྔོན་གྱི་ཕོ་བྲང་དཀར་པོ་ལ་ཡ་སྲིད་འཛིན་ཌོ་ནལ་ཁྲམ་ལ་ཡ་སློབ་སྟོན་གནང་མཁན་བེ་ནན་ཟེར་དེ་སི་ཊི་ཝན་བེ་ནན་ཟེར་ཁོ་རང་གསུང་ཡ་བྱས་ན་ཨ་མི་རི་ཀ་དང་དེ་སྔོན་ལ་ཚོང་དོན་གྱི་ད་གྲོས་མོལ་འབྱོར་བ་དེ་མ་འགྲིག་བྱས་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ལས་ཡིན་ན་ད་རིང་ཧྭ་ཝེ་ལ་ཡ་ཨ་ནི་བཀག་སྡོམ་བྱས་པ་དེ་གནས་ཚུལ་ཆེ་ཡོད་རེད་ཟེར་འདུག་ད་གང་ལྟར་ཨེ་འདྲ་ཡིན་ནའི་མེད་ནའི་གང་ལྟར་དངོས་གནས་གནས་ཚུལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། གཙོ་བོ་དེ་འདི་རེད་ཤག་ཨ་མི་རི་ཀའི་གཞུང་གིས་ཡིན་ན་ད་དེ་མི་ཚང་བཤད་ནས་དེ་རྒྱུན་རིང་པོ་ཞེ་དྲག་ཕྱིན་པ་རེད། ད་རིང་བདུན་ཕྲག་འདིའི་ནང་ལོགས་ལ་ཡ་ཡིན་ན་ཨ་ནི་ཅིག་གི་འཛམ་བུ་གླིང་ནང་ལོགས་ཀྱི་བཟོ་ཚོང་ལས་ཁང་ཁག་ཅིག་ཡིན་ན་ཨ་ནི་ཨ་མི་རི་ཀའི་རྒྱལ་སྲུང་ལ་ཡ་ད་ཉེན་ཁ་ཡོད་མཁན་དེ་ཚོ་ལ་ཡ་ཡིན་ན་ཨ་ནི་ཨ་རིའི་ལག་རྩལ་འདི་ག་དེ་ཡིན་ན་བཙོང་མ་ཆོག་བཟོ་གི་ཡིན་ཟེར་བྱས་བཀའ་རྒྱ་བཏང་བ་རེད། དེའི་ནང་ལོགས་ལ་ཡ་དམིགས་བསལ་ཡིན་ན་ད་བཟོ་ཚོང་ལས་ཁང་ག་རེ་ཡིན་མིན་ད་གསལ་པོ་མི་འདུག་དེ་ལས་མི་གང་ག་ལོག་གི་ལམ་སང་ད་དེ་གཙོ་བོ་དེ་ཡིན་ན་ཨ་ནི་རྒྱ་ནག་གི་བཟོ་ཚོང་ལས་ཁང་ཧྭ་ཝེ་ཟེར་དེ་ལ་ཡ་དམིགས་བྱས་བྱས་པ་ཡིན་པ་གསལ་པོ་མཐོང་ཡ་ཡོད་པ་མ་ཟད། ཡིན་ན་ནས་ཉིན་གཅིག་གཉིས་ཕྱིན་དང་ཨ་མི་རི་ཀའི་ཚོང་དོན་ལྷན་ཁང་གིས་ཡིན་ན་ཨ་ནི་བཟོ་ཚོང་ལས་ཁང་ཁ་ཤས་ཅིག་མིང་བཏོན། ད་གཞན་པ་དེ་ཚོ་ཞེ་དྲག་ཤུགས་ཆེན་པོ་གང་ཡང་རེད་མི་འདུག་དེ་ལས་གཙོ་བོ་དེ་ཡིན་ན་རྒྱ་ནག་གི་ད་ཧྭ་ཝེ་ཟེར་དེ། རེད། ད་ཧྭ་ཝེ་ཟེར་མཁན་དེ་དེ་རིང་ཁ་སང་ཡིན་ན། རྒྱ་ནག་ནང་ལོགས་ཀྱི་ཨ་ནི་འཕྲིན་གྱི་འཕྲུལ་ལས་ཀྱི་ད་བཟོ་ཚོང་ལས་ཁང་ཆེ་ཤོས་དེ་ཁོ་རང་འཕྲུལ་འཁོར་བཟོ་མཁན་ཁ་པར་བཟོ་ཡག་དང་ཡང་ཁོ་འཕྲིན་གྱི་དྲ་ལམ་གྱི་ད་བཏང་ཡག་འབྱོར་བ་ཁོ་བཟོ་ཡག་དང་ལྷག་པར་དུ་ཡིན་ན་ཨ་ནི་ད་འཕྲིན་གྱི་དྲ་ལམ་གྱི་འགྲོ་སྟངས་རེད་དེ་ད་ལྟ་བར་དུ་དེ་རབ་རེད། དང་པོ་གཉིས་པ་གསུམ་པ་བཞི་པ་བཅས་བཏང་སྟེ་བཞི་པ་དེ་སླེབས་དུས་ད་ལྔ་པ་དེ་འགྲོ་ཙམ་པ་ཨ་ནི་5G་ཟེར་མཁན་དེ་ཨ་ནི་ཁོ་ཚོ་དེ་ཕལ་ཆེར་ད་ད་འཛམ་བུ་གླིང་ནང་ལོགས་ལ་ཡ། ཤུགས་ཆེ་ཤོས་དང་ཨ་ནི་ད་དུས་སང་ལོ་ཐོག་ནས་འགོ་བཙུགས་བྱས་ཡིན་ན་5G་ཆགས་པ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཡ་བེད་ད་རྒྱལ་ཁབ་མང་ཆེ་ཞིག་ནང་ཁོ་ཚོའི་ལག་རྩལ་དང་འཕྲུལ་ཆས་དང་ཨ་ནི་གློག་སྐུད་དང་ཚང་མ་ལོག་ཁོ་ཚོ་བེད་སྤྱོད་གཏང་གི་རེད་ཟེར་བྱས་མང་པོ་ཚོད་དཔག་བྱེད་ཀྱི་ཡོད་རེད། དེ་སྔོན་ཨ་མི་རི་ཀའི་གཞུང་གིས་དེ་བཀག་ཡག་ཐབས་ཤེས་ཞེ་པོ་བྱས་པ་རེད། ད་གང་ལྟར་ཞེ་དྲག་བཀག་མ་ཐུབ་པའི་བཟོ་བྱས་བྱས་ད་ད་རིང་དེ་འདུག་བལྟས་ན་ད། ཕ་གིར་ཡ་ཅིག་ཨ་མི་རི་ཀ་དང་འབྲེལ་བ་ཉེ་པོ་ཡོད་པའི་རྒྱལ་ཁབ་ཅིག་ད་ཡུ་རོབ་རྒྱལ་ཁབ་དེ་ཚོ་དང་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གང་ག་ལ་ཡ་ཨ་མི་རི་ཀའི་G5་དེ་ཡིན་ན་ཧྭ་ཝེ་མ་ཉོས་ཟེར་བྱས་ཉོས་པ་ཡིན་ན་ནི་གསང་བ་དེ་ཚོ་གང་ག་ལ་རྐུ་འཁྱེར་ཤོར་གི་རེད་ཟེར་བྱས་ལབ་པའི་རྗེས་ལ་ཡ་ད་རྒྱལ་ཁབ་ཁ་ཤས་ཀྱིས་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་གྱིས་ཉན་པ་རེད། ད་ཡིན་ནའི་དབྱིན་ཇིའི་རྒྱལ་ཁབ་གསུམ་དེ་ད་ཨ་མི་རི་ཀ་དང་ཞེ་པོ་ཞིག་ཉེ་པོ་རེད། དབྱིན་ཇི་ཡང་ཉན་ལ་མ་ཉན་བྱེད་དུས་ཙམ་པ་ད་དཀའ་ངལ་འཕྲད་པའི་བཟོ་བྱས་ད་ད་རིང་གི་ཨ་མི་རི་ཀའི་ཐབས་ཤེས་གཉིས་པར་སོགས་རེད། གཅིག་བྱེད་དུས་ཐབས་ཤེས་འདི་ག་ཚོད་རེད། གཅིག་བཀག་ཐབས་ཀྱི་ནུས་པ་ཞེ་དྲག་ཆེ་ཡོད་ས་རེད་འདུག་བལྟས་ན། དེ་ཡིན་ན་ཨ་མི་རི་ཀའི་ལག་རྩལ་ཨ་ནི་ག་ད་ཧྭ་ཝེ་གི་ཨ་ནི་བཙོང་ཆོག་མ་ཡོང་ད་དེའི་ལག་རྩལ་ཟེར་དེ་ཡིན་ས་རེད། ཨ་མི་རི་ཀའི་བཟོ་ཚོང་ལས་ཁང་གཅིག་པོ་རེད་མི་འདུག་རེད། ཨ་མི་རི་ཀའི་བཟོ་ཚོང་ལས་ཁང་གི་ནས་ཐོན་པའི་ལག་རྩལ་20%ཐམ་པ་བེད་སྤྱོད་བཏང་མཁན་གྱི་ད་བཟོ་ཚོང་ལས་ཁང་ག་པར་ཡོད་ནའི་ཉི་ཧོང་ལ་ཡོད་ནའི་རེད། ལྷོ་ཀོ་རི་ཡ་ལ་ཡོད་ནའི་རེད། ཡུ་རོབ་ཡིན་ནའི་རྒྱལ་ཁབ་ག་པར་ཡིན་ནའི་ལས་ད་གང་ལྟར་ཧྭ་ཝེ་ལ་བཙོང་ཆོག་མ་ཡོང་ཟེར་བཀའ་རྒྱ་འདི་བཏང་བ་ད་དེ་དངོས་གནས་ཞེ་པོ་ཅིག་ད་ཏོག་ཙམ་ཉི་མ་ཁ་ཤས་རེད་རང་ནང་ལོགས་ལ་ཡ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་བས་སོར་འདུག་རེད། ད་དེ་ཧྭ་ཝེ་ནང་གི་གཙོ་བོ་གཅིག་ཆིབ་ལབ་ཡ་གཅིག་ཤིན་ཕེན་ལབ་ཡ་ད་རེད་བ། ད་དེ་ནང་གི་མང་ཆེ་བ་གཅིག་ཨ་རིའི་ལག་རྩལ་དེ་བེད་སྤྱོད་བཏང་ནས་བཟོ་གི་ཡོད་ཙང་ད་ཨ་རི་གཅིག་པོ་མ་ཡིན་པ་རྒྱལ་སྤྱིའི་སྟེང་གི་ཚོང་ལས་ཁང་མང་པོ་ཞིག་གིས་ཡང་རྒྱ་ནག་ལ་བཙོང་ཆོག་གི་མེད་ས་རེད་བ་ད། རེད་ཤག་ད་དེ་ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་ཨ་མི་རི་ཀའི་བཟོ་ཚོང་ལས་ཁང་གཅིག་པོ་མིན་བྱས་ཨ་མི་རི་ཀའི་གི་ལག་རྩལ་དེ་བེད་སྤྱོད་བཏང་མཁན་གྱི་ཡིན་ན་20%ཐམ་པ་བཏང་གི་ཡོད་པ་ཡིན་ན་ཉི་ཧོང་ལ་ཡིན་ནའི་རེད། དབྱིན་ཇིའི་ལུང་པ་ཡིན་ནའི་ད་འཛམ་བུ་གླིང་ག་པར་ཡིན་ནའི་ལས་ཁྱད་མེད་པ་བྱས་གལ་སྲིད་དེ་བཙོང་ཆོག་མ་ཡོང་ཟེར་བྱས་ལབ་ཀྱི་ཡོད་པ་འདྲ། ད་འདི་ཁྱེད་རང་གསུང་ཡ་དེ་ཤིན་ཕེན་ཟེར་མཁན་དེ་རྒྱ་སྐད་ནང་ཤིན་ཕེན་ལབ་ཀྱི་འདུག་དོ་བ་རྒྱ་སྐད་དབྱིན་ཇིའི་ནང་ལ་ཆིབ་ཟེར་གྱི་ཡོད་རེད། ད་ཅིག་ག་ཚོད་རེད། ཅིག་ང་རང་ཚོ་དེ་རིང་ཁ་སང་ད་ལག་པར་འཁྱེར་ཡག་གི་འཕྲུལ་ཆས་ཚང་མའི་ཁོའི་ཀླད་པའི་རྩིས་ཤིག་ཡོད་རེད་པ། རེད། ད་དེ་ཆུང་ཆུང་ལེབ་ལེབ་ཆུང་ཆུང་ཤུགས་ཆུང་ཆུང་ཡོད་རེད། ཁོ་རེད་འདུག་ང་ད་དེ་ཡིན་ན་དོ་བ་ལ་ཡ་ཁ་པར་དེ་ཚོ་ཅིག་གི་ཧྭ་ཝེ་བཟོས་པར་ས་ཅི་ཅི་ཅི་བཟོས་པར་ས་ཅི་ཞིབ་ལབ་ཁ་བྱས་ནས་མ་བྱས་ནས་ཁོའི་དེའི་ནང་ལོགས་ཀྱི་ལག་རྩལ་ད་གལ་ཆེ་ཤོས་དེ་ད་ལྟ་ད་དུང་ཡིན་ན་ཧ་ལམ་མང་ཆེ་ཅིག་ཡིན་ན་ཨ་ནི་ཨ་མི་རི་ཀས་བཟོ་གི་ཡོད་ས་རེད་པ། རེད། ད་ཁ་སང་དེ་ཨ་ནི་དེ་ཡིན་ན་ཨ་མི་རི་ཀས་བཙོང་ཆོག་མ་རེད་ཟེར་བྱས་ལབ་ད་ག་དོ་བ་ལ་ཡ་ཧྭ་ཝེ་གི་ངོས་ནས་ཟེར་ཡ་བྱས་པ་ཡིན་ན་ད་དེ་ཧྭ་ཝེ་གི་དེ་སྔོན་ནས་ཡིན་ན་ཨ་ནི་ཨ་མི་རི་ཀས་ཉི་མ་གཅིག་བཀག་གི་རེད་བསམ་བྱས་ཡིན་ན་ཕྱོགས་གཅིག་ནས་ཡིན་ན་དེ་སྔོན་ནས་མང་པོ་ཉོས་བྱས་བསགས་བྱས་བཞག་བཞག་ཡོད། བྱས་ཙང་ལམ་སང་ད་མེད་པ་ཆགས་ཀྱི་མ་རེད། གཉིས་པ་དེ་ཡིན་ན་ཧྭ་ཝེ་ལ་འདི་སྔོན་ནས་ཨ་ནི་ཨ་མི་རི་ཀས་བཀག་མི་དགོས་བསམ་བྱས་ཁོ་རང་སོ་སོའི་རང་མགོ་རང་ཐོན་བྱས་བྱས་ཅིག་བཟོས་མགྱོགས་ཅིག་ཡོད། དེ་ཡིན་ན་ཚབ་བྱེད་ཆོག་ཆོག་ཡོད་ཟེར་བྱས་བྱས་གཉིས་ལབ་སོང་། དེ་ལས་ད་དེ་ལས་མི་མང་པོ་ཅིག་གིས་ག་ཚོད་རེད། ད་ང་ཚོ་འདི་འཕྲུལ་ཆས་ཐོག་གལ་ཤེས་ཀྱི་ཡོད་མ་རེད། ད་མིས་བཤད་པ་ཉན་རྒྱུ་རེད་མི་ཤེས། བཤད་ཡག་བྱས་པ་ཡིན་ན་རྒྱུ་མཚན་ཐོག་ནས་བཤད་པ་ཡིན་ན་ཁོ་ཚོས་བཤད་པ་ཚོ་རྒྱུ་མཚན་ཞེ་དྲག་འདུག་བསམ་གྱི་འདུག་དེ་ག་རེ་འདུག་ཟེར་ན་ཁོ་ཚོ་ཟེར་ན་འདི་ཚོ་རྒྱུན་རིང་པོ་འཁྱོལ་ཡག་ཅིག་ཡོད་མ་རེད། དང་པོ་དེ་ཡིན་ན། ཨ་ནི་གཅིག་མང་པོ་ཉོས་བཞག་ཡོད། ལག་པ་བྱས་ནས་ལས་ཟླ་བ་6་ལོ་གཅིག་ཡིན་པའི་ནས་ལས་ཟླ་བ་6་ལོ་གཅིག་རྗེས་ལ་ད་དེ་རིང་ཁ་སང་འཕྲིན་གྱི་དྲ་ལམ་ཟེར་དུས་ང་རང་ཚོ་ཁ་པར་ལས་བརྟེན་ནས་ཧ་གོ་རེད། ལོ་རེ་རེར་འགྱུར་ལྡོག་ཞིག་འགྲོ་གི་རེད་པ། དེ་འདྲས་རྙིང་པ་ཉོས་བྱས་ད་དུང་ལོ་3-4་རྗེས་ལ་བེད་སྤྱོད་བཏང་ཡ་དེ་འདྲས་ཡོད་མ་རེད། དེ་འདྲས་སོང་ཙང་ད་ཟླ་བ་ཁ་ཤས་སྐད་ཆ་རེད་མི་ཤེས། ཨ་ནི་འཁྱོལ་ཡ་ཡོད་མ་རེད། ད་གཉིས་པ་དེ་ཡིན་ན་ཁོ་ཚོ་སྔོན་ནས་ཚབ་ཞིག་བཟོས་བཞག་ཡོད། ད་ལྟ་བར་དུ་བེད་སྤྱོད་བཏང་མེད་ཟེར་དེ་མི་མང་པོ་ཅིག་གིས་ཟེར་ན་དེ་འདྲས་དེ་ཡིན་སྲིད་མ་རེད། ཚབ་བེད་སྤྱོད་བཏང་ཆོག་ཆོག་བྱས་ན་ག་རེ་བྱས་བྱས་མི་རྩ་ནས་ཉོ་དགོས་ཀྱི་ཡོད་རེད། ཚོང་གི་ཐོག་ནས་ག་ཚོད་རེད་འགྲེལ་བཤད་བྱས་རྒྱབ་མ་ཐུབ་ཅིག་རེད་ཤག་རེད། དེ་འདྲས་སོང་ཙང་མང་པོ་ཅིག་གིས་ཟེར་ན་ད་དེ་རྒྱ་ནག་ཧྭ་ཝེ་ཟེར་མཁན་བཟོ་ཚོང་ལས་ཁང་དེ་ག་འདྲས་རེད་འཚོ་ཐུབ་མ་ཐུབ། ད་དེ་ཡ་ག་ཚོད་རེད་ཅིག་གི་ལྟ་ཚུལ་རེ་ཅིག་གསུམ་ཙམ་ཡོད་པའི་བཟོ་འདུག་ངས་འདུག་བལྟས་ན་ད། ཁ་ཤས་ཟེར་ན་ཨ་མི་རི་ཀའི་ལག་རྩལ་དེ་ག་ཚང་མ་བཀག་པ་ཡིན་ན་ད་པེ་ཅིན་ཧྭ་ཝེ་གི་ཨ་ནི་ཧ་ལམ་འཚོ་ཐུབ་མ་རེད་ཟེར་མཁན་དེ་ཁ་ཤས་འདུག་རེད། ཁ་ཤས་ཟེར་ན་འདི་འདྲ་ནི་མ་རེད། ཨ་ནི་རྒྱ་ནག་གི་ཁྲོམ་ར་དེ་ཆེན་པོ་ཞེ་པོ་རེད། མི་དུང་ཕྱུར་14་ཙམ་ཡོད་རེད། དེ་འདྲ་སོང་ཙང་ཧྭ་ཝེ་ཕྱི་ལོགས་ལ་བཅས་བཙོང་མ་ཐུབ་ནའི་རྒྱ་ནག་གི་ཁྲོམ་ར་གཅིག་པོའི་ནང་བཙོང་པ་ཡིན་ནའི་ཧྭ་ཝེ་ད་དུང་བཟོ་ཚོང་ལས་ཁང་ཆེན་པོ་བྱས་བྱས་མུ་མཐུད་བྱས་ཡིན་ན་གནས་ཐུབ་ཀྱི་རེད། ད་ཡིན་ནའི་ལས་ཧྭ་ཝེ་གི་ད་ལྟ་འཛམ་བུ་གླིང་སྒང་ད་བའི་ལག་རྩལ་དེ་ཚོ་ཁྲོད་ད་ཤུགས་ཆེ་ཤོས་དང་དཔེ་ཉན་ཤུགས་ཆེ་ཤོས་དཔེར་ན་ཆ་བཞག་ན་ཧྭ་ཝེ་ཁ་པར་དེ་ག་དེ་ཅིག་རྒྱ་ནག་ལ་བཙོང་མ་ཟད་ཁོ་ཚོའི་ཁ་པར་གྱི་བཙོང་ཡག་གི་བསྡོམས་འབོར་གྱི་བརྒྱ་ཆ་49་ཙམ་ཅིག་ན་ཕྱི་རྒྱལ་བཙོང་། འདི་ནི་ལྷག་པར་དུ་ཡུ་རོབ་བཙོང་གི་ཡོད་པ་འདྲ། བྱས་ཙང་ག་ཨ་ནི་ཕྱི་རྒྱལ་བཙོང་ཡག་དེ་ག་དེ་ཁོ་ཚོ་ཉུང་རུ་ཞེ་པོ་ཕྱིན་ཡོད། ཁོ་ཚོའི་ཕ་གིར་ཡ་མི་གཞན་པ་དང་འགྲན་བསྡུར་བྱེད་ཡག་གི་ད་ག་ཚོད་རེད་ཚན་རིག་ལག་རྩལ་མཐོ་ཤོས་དེ་ག་ཡོད་རེད་པ། འདིའི་ནུས་པ་དེ་མར་ཞེ་པོ་ཆག་གི་རེད་བྱས་བྱས་གང་ལྟར་ད་ལྟ་ཚུལ་མ་འདྲ་འདི་རེད་འདུག་ངས་བྱས་ན་ད་རྦད་དེ་ཧྭ་ཝེ་རྦད་དེ་རྐུབ་སྟེགས་པར་ས་དེ་ཨ་ཡིན་དེ་ལས་ཡིན་ནའི་ལས་གང་ལྟར་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པ་དེ་ད་ཁོ་ནས་ཕལ་ཆེར་མཐོང་ཡ་ཡོད་པའི་བཟོ་འདུག་རེད། ད་ཧྭ་ཝེ་གི་ད་ལ་ཡི་ག་རེ་ཐོན་རྫས་གཙོ་བོ་དེ་ད་ལག་ཁྱེར་ཁ་པར་རེད། ཡོ་རོབ་ལ་སོགས་ལ་བཙོང་གི་ཡོད་རེད། ད་ཁ་པར་དེ་གི་མ་ལག་དེ་ད་གུ་གལ་གི་མ་ལག་རེད་འདུག་ཨེན་ཌྲོ་ཡིཌ་རེད་འདུག་ད་གུ་གལ་གི་ན་དེ་ག་རེ་ཧྭ་ཝེ་དང་ཅིག་ཚོང་འབྲེལ་དེ་མང་པོ་ཅིག་བཅད་བཞག་ག་དེ་དམ་དྲག་བྱས་བཞག་ག་དེ་གི་ཡང་ཁོང་ཚོ་ཤུགས་རྐྱེན་ག་འདྲ་ཞིག་ཐེབས་གི། བྱས་ཙང་ག་ད་དེ་གཉིས་གཉིས་རེད་གཏོང་བ། ད་གིན་ང་ཚོས་དེ་ཁོ་ག་ཚོད་རེད་ཆིབ་སི་ཉོས་དེ་ཁོ་ཀླད་པའི་བཟོ་ལྟ་དེ་ད་དེ་ཁོ་པར་རང་ངོས་ནས་ཅིག་འཕྲུལ་འཁོར་ཐོག་ཏུ་ཉོས་ཀྱང་ལྟ་ཡ་ཡོད་རེད་བ། རེད། ད་གཉིས་པ་དེ་ག་རེ་ཟེར་ན་ལག་རྩལ་ཟེར་དེ་རིང་ཁ་སང་ལག་རྩལ་ག་དུས་ཡིན་ནའི་ལས་ད་མཉེན་ཆས་དེ་ཡོད་རེད་བ། སོཕ་ཝེར་ཟེར་མཁན་དེ། ད་འདི་དེ་དཔེ་ཆ་བཞག་ན་གུ་གལ་དེ་འདི་ཧྭ་ཝེ་གི་ངས་འདི་ཞུས་པ་ནང་བཞིན་རེད། འཛམ་བུ་གླིང་ལ་ཡ་བཙོང་ཡག་ཁ་པར་གཏུམ་ནག་དེ་ག་བཙོང་འདུག་གོ་ཡུ་རོབ་ལ་ལྷག་པར་དུ་ཁོང་ཚོའི་ཁ་པར་བཙོང་ཡག་བརྒྱ་ཆ་49་ཙམ་ཕྱི་ལོགས་བཙོང་ཐུབ། དེའི་མཉེན་ཆས་དེ་གང་ག་ལོ་ད་དེ་གཞིར་འབྱོར་བ་མ་ལག་འབྱོར་བ་དེ་དེ་ཡིན་ན་གུ་གལ་དེ་བེད་སྤྱོད་བཏང་གི་ཡོད་ས་རེད། བྱས་ཙང་ག་དེ་ཨ་མི་རི་ཀའི་ཚོང་དོན་ལས་ཁང་གིས་ཡིན་ན་ཨ་ནི་གསལ་བསྒྲགས་བྱས་པ་ད་ག་ལམ་སང་གུ་གལ་གིས་ད་ནས་བཟུང་བྱས་ཡིན་ན་ཧྭ་ཝེ་གི་དེ་བེད་སྤྱོད་བཏང་ཡག་དེ་གང་ལྟར་ད་ཁོང་ཚོའི་ཚོང་འབྲེལ་འབྱོར་བ་དེ་མཚམས་འཇོག་བྱེད་ཀྱི་ཡིན། ད་ཡིན་ན་ལས་ད་ཕ་གིའི་ཁ་པར་ནང་བཅུག་བཞག་རྒྱུ་དེ་ག་དེ་ད་མེད་པ་དེ་བཟོ་གི་ཡོད་ས་མ་རེད། ད་དེ་བྱས་པ་ཡིན་ན་ཁོང་ཚོས་ཟེར་ཡག་བྱས་པ་ཡིན་ན་རྒྱ་ནག་ནང་ལོགས་ལ་ད་ཕལ་ཆེར་གཅིག་བྱས་ན་ག་ལེ་ག་ལེ་འགྲིག་འགྲོ་གི་རེད། ཁེ་དེ་རིང་གི་རྒྱ་ནག་གི་ད་གང་ལྟར་རྒྱ་ནག་གཞུང་གིས་ལོ་མང་པོའི་རིང་གང་ལྟར་རྒྱ་ནག་གི་ཁ་པར་བེད་སྤྱོད་བཏང་མཁན་དང་འཕྲིན་གྱི་དྲ་ལམ་བཏང་མཁན་དེ་ག་ཕྱི་རྒྱལ་ལ་ཡོང་མ་བཅུག་བྱས་བྱས་ཡིན་ན་ཕྱི་རྒྱལ་དེ་ཚོ་མང་པོ་ཅིག་བེད་སྤྱོད་བཏང་བཅུག་གི་ཡོད་མ་རེད། དེ་འདྲ་སོང་ཙང་འགྲིག་གི་རེད། ད་ཡིན་ནའི་ལས་ཕྱི་ལོགས་ཆ་བཞག་པ་ཡིན་ན་དེ་རིང་ཁ་སང་འདས་པའི་ཉིན་མ་གཉིས་གསུམ་ཁོ་རང་ནང་ལོགས་ལ་ཡ། ད་ཧྭ་ཝེ་གི་བཙོང་ཡག་གི་ཁ་པར་དེ་ཚོ་ནང་ལ་མ་འོངས་པ་ལ་ཡ། འདི་ཡུ་ཊུབ་བྱས་ལྟད་མོ་ལྟ་ཡག་གི་ད་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་འཛམ་བུ་གླིང་ནང་ད་གང་གས་བེད་སྤྱོད་བཏང་ཡག་དེ་རེད། དེ་ཡིན་ན་གུ་གལ་རེད། དེ་མེད་པ་བཟོ་གི་ཡོད་ས་རེད། ཇི་མེལ་ཟེར་མཁན་དེ་ད་ཕར་རླུང་འཕྲིན་གྱི་ཡི་གེ་བཏང་ཡག་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། འཛམ་བུ་གླིང་སྒང་ད་ཅིག་ད་ཡུ་རོབ་ད་མང་ཆེ་དེ་བཏང་གི་ཡོད་ཀྱི་རེད། དེ་མེད་པ་བཟོ་གི་རེད། དེ་ནས་གུ་གལ་པི་ལེ་ཟེར་གྱི་རེད། ད་དེ་གས་མེད་པ་བཟོ་གི་རེད། ད་དེ་གས་གསུམ་ཁ་པར་ནང་མེད་ན། མི་གཅིག་གིས་ཕ་གིའི་ཁ་པར་ཉོ་གར་འགྲོ་དུས་ཙམ་པ་ད་དེ་རིང་ཁ་སང་ཁ་པར་ཉོ་སའི་ཚོང་ཁང་ནང་ལོགས་ལ་ཡ་ད་རྦད་སྣ་ཁ་སྐོར་མང་པོ་ཞེ་པོ་ཅིག་འགྲན་བསྡུར་བྱས་བྱས་བཙོང་ཡ་ཡོད་རེད། ག་རེ་བྱས་བྱས་ཡིན་ན་ཨ་ནི་རྟག་པར་བེད་སྤྱོད་བཏང་ཡ་དེ་ག་དེ་གི་ནུས་པ་དེ་མེད་མགྱོགས་ཁ་པར་སུས་ཉོ་དགོས་ཡ་ཡོད་རེད། དེ་འདྲ་སོང་ཙང་འདས་པའི་ཉིན་གཅིག་གཉིས་ཤིག་ཁོ་རའི་ནང་ལོགས་ལ་ཡ་ཡུ་རོབ་དང་ཐ་ན་ཕར་བཞག་བྱས་སིང་ག་ཕོར་ནང་ལོགས་ལ་ཡ་འདི་ཚོང་ཁང་དེ་ཚོ་ནས་ལས་ལམ་སང་ད་ག་བའི་ཧྭ་ཝེ་གི་ཁ་པར་དེ་ཉོ་ནུས་ཀྱི་མི་འདུག་ཟེར་བྱས་ཟེར་གྱི་འདུག་བྱས་ཙང་ད་དེ་ཁོའི་དཀའ་ངལ་ཞེ་པོ་ཅིག་ཡོད་ས་རེད། དེ་མ་ཟད་ཡིན་ན། ད་ལྟ་ཅིག་གི་འདས་པའི་ཉིན་གཉིས་ནང་ལ་ཡ་གསར་འགྱུར་གཞན་པ་ཅིག་ག་རེ་ཐོན་ཟེར་ན། ད་ངས་ད་གིན་ཞུས་པ་ནང་བཞིན་ཅིག་ཨ་མི་རི་ཀའི་ལག་རྩལ་ཡོད་པའི་གཞུག་གུ་ཡིན་གཅིག་མིན་གཅིག་ཨ་མི་རི་ཀའི་བཟོ་ཚོང་ལས་ཁང་མིན་པ་ཡིན་ནའི་ལས། དཔེར་ན་ཆ་བཞག་ན་ད་གིན་འདི་ཁོང་ཚོ་འདི་ཆིབ་ཟེར་མཁན་འདི་ཁོང་ཚོ་ཤིན་ཕེན་ཟེར་མཁན་འདི་ཁོ་ཀླད་པའི་བཟོ་འདྲ་ཅིག་ཡོད་རེད་པ། འདི་གུ་གུལ་ཁོ་རང་ཚོས་མ་རེད། འདི་ཧྭ་ཝེ་ཁོ་རང་ཚོས་སོ་སོས་བཟོ་གི་ཡོད་ཟེར་ཅིག་ཡོད་རེད་པ། འདི་བཟོ་སའི་གཞི་འདི་ཡིན་ན་བཙོང་མཁན་འདི་དབྱིན་ཇིའི་བཟོ་ཚོང་ལས་ཁང་ཡིན་ན། ནས་ARM ཟེར་མཁན་དང་འདིས་བཙོང་གི་ཡོད་ཟེར་བ། ད་དེའི་ལག་རྩལ་དེ་མང་ཆེ་ཆེ་མ་ཚང་དབྱིན་ཇིའི་བཟོ་ཚོང་ལས་ཁང་རེད་ཤག་དེ་ལས་དེའི་ལག་རྩལ་མང་པོ་ཅིག་ཨ་མི་རི་ཀ་ནས་ཡོང་གི་སོང་ཙང་ཁོ་ཚོས་འཕྲལ་མ་ཐག་ད་ག་འདྲ་གུ་གུལ་དང་ག་མ་རེད་ཧྭ་ཝེ་དང་ཡིན་ན་ཁོ་ཚོས་ག་འདྲ་ཚོང་འབྲེལ་དེ་མཚམས་འཇོག་བྱེད་ཀྱི་ཡིན་ཟེར་སོང་པ། ད་ཧ་ལམ་ཅིག་གི་ཧྭ་ཝེ་གི་སོ་སོས་བཟོ་དགོས་བསམ་ནའི་ལས་བཟོ་སའི་ཁོ་ཕ་གིའི་ཅིག་ཁང་པ་ནས་མ་བཟོ་ནས་རྒྱབ་དགོས་བསམ་ནའི་ལས་ཁང་པ་ཕ་གིའི་ཅིག་གི་ས་རྒྱབ་སའི་ས་ཅིག་གི་རྩིག་དམར་འབྱོར་བ་རེད། འདིའི་བཙོང་སའི་བཟོ་ཚོང་ལས་ཁང་འདི་བཙོང་གི་མེད་ཟེར་བྱས་མཚམས་བཞག་ཚར་བ་འདྲ། བྱས་ཙང་ད་དེ་འདྲས་བལྟས་པ་ཡིན་ན་ག་འདྲ་ཧྭ་ཝེ་ངོས་ནས་བྱས་ན་ད་ལག་རྩལ་ཐོག་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ་དེ་རྦད་དེ་གསལ་པོ་ཞེ་པོ་ཅིག་ཆགས། འཕྲད་ཀྱི་ཡོད་པའི་རྐྱེན་གྱིས་ཡིན་ན་ཧྭ་ཝེ་གི་ཨ་ནི་ཁོ་རང་ད་བཟོ་ཚོང་ལས་ཁང་གི་བདག་པོ་གཙོ་བོ་དེ་རེན་ཀྲེང་ཧྥེ་ཟེར་མཁན་དེ་ཁོ་རང་གིས་ད་ཕ་གིར་ཡ་རྒྱ་ནག་ནང་ལོགས་ཀྱི་ཨ་ནི་གསར་འགོད་པ་དེ་ཚོ་དང་སྐད་ཆ་བཤད་དུས་ཙམ་པ་སྐད་ཆ་དེ་ཚོ་ཞེ་པོ་ཅིག་འཇམ་པོ་བྱས་བཤད་བྱས་ཡིན་ན་ང་ཚོ་ད་ལྟ་བར་དུ་ད་ཆུང་ཆུང་སྒང་ནས་རྦད་དེ་ལག་པ་ཁྲིད་བྱས་འགོ་ནས་བསླབ་མཁན་དེ་ཡིན་ན་ཨ་མི་རི་ཀ་རེད། ཨ་མི་རི་ཀའི་བཟོ་ཚོང་ལས་ཁང་དེ་ཚོ་རེད། བྱས་ཙང་རྒྱ་ནག་ནང་ལོགས་མི་རིགས་རིང་ལུགས་ཀྱི་ང་རྒྱལ་བྱས་བྱས་ཨ་མི་རི་ཀའི་བཟོ་ཚོང་ལས་ཁང་དེ་ཚོས་ཅ་ལག་མ་ཉོ་ས་དེ་འདྲས་མ་བྱེད་རོགས་གྱིས། ག་ཚོད་རེད། ང་ཚོ་ད་དུང་ཨ་མི་རི་ཀ་ནས་སློབ་སྦྱོང་བྱེད་དགོས་རེད་ཟེར་བྱས་ཁོ་རང་གིས་འཇམ་པོ་ཞེ་པོ་བཤད་འདུག་དེ་ག་ད་ཁོ་རང་ནས་ཡིན་ན་ཧྭ་ཝེ་ལ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་པ་དེ་ངས་བྱས་ན་གསལ་པོ་ཞེ་པོ་ཅིག་བྱས་བསམ་གྱི། ད་ལྟ་རང་ཁོ་རང་གི་ཅིག་ཁོ་རང་གི་ནང་མི་ཚང་མ་ལ་རྔན་པ་སྤྲད་དེ་ཅིག་ཨ་རི་ནས་ཐོན་པའི་ག་རེ་ད་ཨའི་ཕོན་སྤྲད་ཀྱི་ཡོད་ཟེར་དེ་འདྲ་ཞིག་ར་བཀོད་འདུག་ད་ལྟ་ཚོ་ཚང་མ་ཅིག་ད་རྒྱལ་སྲུང་གི་བདེ་འཇགས་ཀྱི་ཐད་རེད། ཡང་དེ་བཞིན་དུ་ཡང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཡང་ཅིག་དེ་གི་ཐད་ནས་ཡང་རྒྱ་ནག་གི་ད་མཉེན་ཆས་བཟོ་མཁན་ཟེར་ན་འདྲ་གི་གློག་མིག་བཟོ་མཁན་ཁ་ཤས་ཅིག་ལ་ཉེས་ཆད་བཏང་སོང་བ། ད་བྱས་ཙང་ད་དེའི་གནས་ཚུལ་ད་རིང་བདུན་ཕྲག་ནང་ཐོན་པའི་ད་གནས་ཚུལ་གཉིས་པ་དེ་རེད། གཉིས་པ་དེ་ཡིན་ན་ད་ཕལ་ཆེར་ཨ་མི་རི་ཀའི་གཞུང་རང་གི་གསལ་བསྒྲགས་དངོས་སུ་ད་ཕལ་ཆེར་བྱས་ཡོད་ན་མེད་ན། ད་གང་ལྟར་གསར་འགྱུར་དེ་གང་ལྟར་དེའི་ཉིན་མ་གཅིག་གཉིས་ནང་གང་ག་ཐོན་སོང་བ། རེད། དེ་ག་རེ་ཟེར་ན་ད་ཨ་མི་རི་ཀའི་གཞུང་གིས་ཡིན་ན་རྒྱ་ནག་བཟོ་ཚོང་ལས་ཁང་ཆེ་ཁག་ཅིག་ཁ་ཤས་ཟེར་ལྔ་ཡོད་ཟེར། ཁ་ཤས་ཟེར་དྲུག་བདུན་ཡོད་ཟེར་འདུག་གང་ལྟར་དེ་ནང་གཙོ་བོ་གཅིག་ཡིན་ན་ཧའེ་ཁང་ཝེ་ཧྲི་ཟེར་མཁན་དེ། ད་ཕ་གིའི་པར་ཆས་བཟོས། དེང་སང་མིའི་གདོང་ངོ་ཤེས་ཡ་བཟོས། གློག་མིག་ཟེར་དེང་སང་ཕ་གིའི་འདི་བསྒྱུར་འདུག་ག་བོད་སྐད་ལ་ཡ། རེད། འདི་བཟོ་མཁན་ད་འཛམ་བུ་གླིང་ནང་ལོགས་བཟོ་ཚོང་ལས་ཁང་ཆེ་ཤོས་དེ། ཨ་ནི་འདི་ལ་ཡ་ཡིན་ན་ཁོ་ཚོ་འདི་བྱེད་ཀྱི་ཡིན་ཟེར། ད་དཔལ་འབྱོར་བཀག་སྡོམ་སོགས་རེད། ཅ་ལག་དང་ལག་རྩལ་དང་འདི་བྱས་བཙོང་ཆོག་མ་ཡོད་ཟེར། ད་ཡང་འདི་ངས་བྱས་ན་གཅིག་བྱེད་དུས་ང་རང་ཚོ་བོད་པའི་ངོས་ནས་བྱས་ན་དོན་སྙིང་དེ་བས་ཆེ་ཡོད་པའི་བཟོ་འདྲ་འདུག་འདི་ལབ་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ཡིན་ན། ད་འདས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཡ། ཤིན་ཅང་ནང་ལོགས་ལ་ཡ་ད་པར་ཆས་དེ་འདྲས་བཙུགས། མིའི་གདོང་ངོ་ཐག་ཆོད་ཡ་འདྲ་བཟོས། ཡུ་གུར་དེ་ཚོ་རྒྱ་ནག་ནང་འགྲོ་དུས་ག་པར་ཕྱིན་ནའི་ལས་ངོ་ཤེས་ཡ་འདྲ་བཟོས། ད་ཞེ་པོ་ཅིག་དངོས་གནས་ད་ག་ཚོད་རེད། ཅིག་གི་སྲིད་དབང་སྒེར་གཅོད་ཅན་གྱི་སྔ་མོ་ནས་སྲིད་དབང་སྒེར་གཅོད་ཅན་ཟེར་ད་ལོ་སྟོང་ཕྲག་བྱུང་ཡོད་རེད། དེ་ལས་ད་དངོས་གནས་སྲིད་དབང་སྒེར་གཅོད་ཅན་གྱིས་ཡིན་ན་དེང་དུས་ཀྱི་ལག་རྩལ་བེད་སྤྱོད་བཏང་བྱས་ཡིན་ན་མི་ལ་ཡ་ད་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་པའི་ད་དཔེ་མཚོན་གསར་པ་དང་མི་ཚང་མ་ལོག་གི་སེམས་ཁྲལ་དང་བློ་འཚབ་བྱེད་དགོས་ཡག་གི་ད་གནས་ཚུལ་གསར་པ་ཅིག་འདུག་ཨ། ད་དེ་རེད། བྱེད་མཁན་དཀྱིལ་ལ་ཡ་ཕ་གིར་ཡ་དངོས་སུ་ཕ་གིར་བྱེད་ག་འགྲོ་མཁན་དེ་རྒྱ་ནག་གཞུང་གི་ད་ཉེན་རྟོག་མི་སྣ་དང་རྒྱ་ནག་གཞུང་གི་དཔོན་རིགས་ཡིན་གྱི་དེ་ལས་ཁོ་ལག་རྩལ་དེ་ཕ་གིར་སྟོན་མཁན་དེ་ཡིན་ན་ད་གང་ལྟར་ཁོ་ཚོ་ཧའེ་ཁང་ཝེ་ཧྲི་ཟེར་མཁན་དེ་ཨ་ནི་གཙོ་བོ་ཅིག་ཡིན་པ་འདྲ། ཧའེ་ཁང་ཝེ་ཧྲི་ཟེར་མཁན་དེ་རྒྱ་ནག་གི་བཟོ་ཚོང་ལས་ཁང་པར་ཆས་བཟོ་མཁན་དེ་མ་ཚང་ཁོ་རང་ནས་སྒེར་གྱི་བཟོ་ཚོང་ལས་ཁང་ཟེར་ཡིན་ཟེར་ག་བྱས་མི་ཤེས། དངོས་གནས་དེ་འདྲ་རེད་མི་འདུག་དེ་སྔ་མོ་ཡིན་ན་རྒྱ་མིའི་དམག་མི་འདི་དམག་གི་གོ་ལག་བཟོ་མཁན་བཟོ་ཚོང་ལས་ཁང་བྱས། དེ་ག་ལེ་ག་ལེ་མར་ཐོན་བྱས་ཡིན་ན་ཨ་ནི་བཟོ་ཚོང་ལས་ཁང་བཙུགས། ད་རེས་ཁ་སང་ཡིན་པ་ཡིན་ན་ལས་བཟོ་ཚོང་ལས་ཁང་དེའི་བརྒྱ་ཆ་40་རྒྱ་ནག་གཞུང་གི་དབང་འོག་ལ་ཡོད་པ་འདིར་ཆགས། བྱས་ཙང་ད་འདི་རྒྱ་ནག་གཞུང་གི་ཡིན་མ་ཟད་ཕལ་ཆེར་རྒྱ་ནག་གི་དམག་མི་ཡིན་གྱི་རེད། བྱས་ཙང་འདིའི་ལག་རྩལ་བཀག་གི་ཡིན་ཟེར་བྱས་འདུག་ད་ང་ཚོས་འདི་ལག་རྩལ་སྐོར་འདི་ད་གལ་ཤེས་དགོས་མ་རེད། དེ་ལས་མི་ཤེས་མཁན་ཚོས་བཤད་བྱས་པ་ཡིན་ན། ཧྭ་ཝེ་དང་མ་འདྲ། ང་ཚོ་ད་གིན་ཞུས་པ་ནང་བཞིན་ཧྭ་ཝེ་ལ་ད་བཀག་སྡོམ་བྱས་པ་ཡིན་ན་ལག་རྩལ་ག་རེ་དེ་ཆིབ་དེ་ཤིན་ཕེན་ཟེར་མཁན་དེ་བཀག་པ་ཡིན་ནའི་རེད། ཡང་མཉེན་ཆས་བཀག་པ་ཡིན་ནའི་རེད། ད་གང་ལྟར་ཧྭ་ཝེ་ཟེར་དེ་མུ་མཐུད་བྱས་གནས་ཐུབ་མ་ཐུབ་དང་ཐ་ན་གཅིག་བྱས་ན་ཉུང་ཤོས་ལས་ཁོའི་ག་ཚོད་རེད་འགྲན་བསྡུར་གྱི་ནུས་པ་དེ་ཡིན་ན་ཆག་འགྲོ་གི་རེད་ཟེར་བྱས་ང་ཚོ་ད་གིན་ཞུས་ཚར་བ་རེད། རེད། ད་ཡང་ཧའེ་ཁང་ཝེ་ཟེར་མཁན་དེ་ཁོ་ཚོས་ཟེར་ཡ་བྱས་ན་ཏོག་ཙམ་ལག་རྩལ་ངོས་ནས་བྱས་ན་ཏོག་ཙམ་ལོགས་ཀ་རེད་ཟེར། ཡིན་དགོས་ཡ་དེ་ག་རེ་ཟེར་ན་འདི་ཁོང་ཚོས་ཅིག་པར་ཆས་བཟོས་འདི་མི་གདོང་ངོ་ཤེས་བྱས་དེ་ཚོ་ཡིན་ན་ཞེ་པོ་ཅིག་གི་འདི་ལག་རྩལ་འདི་ད་ག་ཚོད་མཐོ་པོ་འདི་ཡིན་ས་མ་རེད། འདི་འདྲ་སོང་ཙང་ཁོང་ཚོ་དེ་ཧའེ་ཁང་གི་ཅིག་ཅ་ལག་དེ་ཚོ་ཡོ་བྱད་དེ་ཚོ་ཉོ་ཡ་དེ་ཚོ་ཨ་མི་རི་ཀ་ནས་ཉོ་ཡ་འདི་མང་པོ་ད་ག་ཚོད་མི་འདུག་འདི་འདྲ་སོང་ཙང་ཨ་མི་རི་ཀས་བཀག་སྡོམ་བྱས་པ་ཡིན་ནའི་ཁོང་ཚོ་ལ་ལམ་སང་ཅིག་འདི་ཧྭ་ཝེ་ལ་ཡ་ད་བདུན་ཕྲག་གཅིག་ཁོ་རང་ནང་དཀའ་ངལ་འཕྲད་པ་ནང་བཞིན་ཕལ་ཆེར་ཧའེ་ཁང་ལ་ཡ་ཕལ་ཆེར་དཀའ་ངལ་དེ་ག་ཚོད་འཕྲད་ཀྱི་མ་རེད་ཟེར། ལག་རྩལ་གྱི་ཐོག་ནས་ཁོ་ཚོ་མུ་མཐུད་ནས་གནས་ཐུབ་དེ་ག་ཚོད་བྱེད་ཐུབ་ཀྱི་རེད། ད་ཡིན་ན་ལས་དོན་སྙིང་ཆེན་པོ་དེ་ག་རེ་འདུག་ཟེར་ན། ད་ད་རིང་འདི་ཡིན་ན་རྒྱུ་མཚན་འདི་ཡིན་ན་འགྲོ་བ་མིའི་ཐོབ་ཐང་ཐོག་ནས་ད་ག་ད་འདི་བྱས་པ་ཡིན་དུས་ཙམ་པ་འདི་ངས་བྱས་ན་དོན་སྙིང་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན། ངས་དྲན་ཡག་བྱས་ན་ཕལ་ཆེར་ཨ་མི་རི་ཀས་ད་ག་ཚོད་རེད་ཅིག་གིས་རྒྱ་ནག་འགྲོ་བ་མིའི་ཐོབ་ཐང་སྐོར་བཤད་ནས་ད་ལོ་མང་པོ་ཕྱིན་པ་རེད། སྲིད་འཛིན་ག་འདྲ་སྐབས་ནས་བཤད་བྱས་བསྡད་པ་རེད། སྔས་མ་89་90་གོ་གྲངས་དང་དངོས་གནས་ཤུགས་ཆེན་པོ་ཞེ་དྲག་བཤད་པ་རེད། སྔས་མ་བཤད་པ་དེ་ཚོ་མང་ཆེ་རྒྱ་ནག་གཞུང་ལ་སྐྱོན་བརྗོད་རེད་འདི་བྱས། ཐ་ན་ཅིག་གི་ དོ་བ་བཙོན་ཁང་ནས་འདི་ཆབ་སྲིད་བཙོན་པ་འདི་གློད་གྲོལ་བཏང་འདི་འདྲ་ཅིག་མང་ཆེ་རེད་མི་ཤེས། ཁོ་དངོས་སུ་རང་དཔལ་འབྱོར་ཐོག་ནས་གས་འདི་བྱས་པ་འདི་གས་མཐོང་ཡ་ཡོད་མ་རེད། ད་ད་རེས་ཀྱི་འདི་ཡིན་ན་རྦད་དེ་བཟོ་ཚོང་ལས་ཁང་དང་དངུལ་བཟོ་མཁན་བཟོ་ཚོང་ལས་ཁང་དང་འདི་གཉིས་གཉིས་འབྲེལ་བ་བྱས་བྱས་བཟོ་དུས་ཙམ་པ་ངས་བྱས་ན་ཁོའི་ནུས་པ་དེ་ཆེ་དེ་ཐོན་གྱི་ཡོད་ནའི་མེད་ནའི་ད་དེ་མ་འདྲ་ཅིག་རེད་བསམ་གྱི་འདུག་གཅིག་བྱས་ན་མ་འོངས་པའི་ག་ཚོད་རེད་ཁ་ཕྱོགས་གཅིག་བྱས། གཉིས་པ་དེ་ཡིན་ན་ད་འདས་པའི་ཅིག་ལོ་མང་པོ་ཅིག་ནང་ལོགས་ལ་ཨ་མི་རི་ཀས་རྒྱ་ནག་འགྲོ་བ་མིའི་སྐོར་ཏིས་ཏིས་བཤད་པ་དེ་ལས་གང་ལྟར་ད་ཤུགས་རུ་ཆུང་ཆུང་ཆུང་ཨུ་རུ་ནས་མར་ཞིབ་ཆ་ཆེ་རུ་འདུག་ཨ། དེ་ད་རིང་དེ་ཡིན་ན་ཧའེ་ཁང་ཝེ་སི་ད་དེ་ཚོ་ལ་ཡ་དཔལ་འབྱོར་བཀག་སྡོམ་བྱས་བྱས་འགྲོ་བ་མིའི་ཐོབ་ཐང་ཐོག་ནས་བྱས་པ་ཡིན་ན་ད་དེ་ཡང་ངས་བྱས་ན་དུས་ཚོད་ཅིག་གསར་པ་ཅིག་ཤར་བ་རེད་བསམ་བསམ་ཅིག་དང་། གཉིས་པ་དེ་ངས་དེ་བསམ་གྱི་འདུག་ད་གང་ལྟར་ཅིག་སློབ་དཔོན་ཅིག་ཞུ་ག་ག་རེ་མཐོང་འདུག་ཟེར་ན་འབྲེལ་བ་ཅིག་རེད་བ། ད་ད་ལྟའི་འདི་གི་གནས་ཚུལ་འདི་ག་རྒྱ་ནག་གི་ཚོང་འབྲེལ་ཡིན་ནའི་རེད། ད་གིན་ག་རེ་དེ་ཕ་གི་ཡ་ཅིག་ཧྭ་ཝེ་གི་གནས་ཚུལ་ཡིན་ནའི་རེད། དེ་ཚོ་གང་ག་ཡོང་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ད་རེས་ཁ་སང་རྒྱ་ནག་གི་རྒྱལ་སྤྱིའི་ཐོག་ལ་ཡ་རྒྱ་ནག་གི་དབང་ཤུགས་དེ་ཆེ་རུ་བཏང་གང་ལྟར་དེ་ཚོ་ཞེ་པོ་བྱས་པ་དེ་ཨ་མི་རི་ཀའི་དོ་སྣང་དང་ཞེད་སྣང་ཆེ་དགོས་ཡ་རྒྱུ་མཚན་དེ་འདི་རེད། དེ་ལས་འདི་རེད། དེ་ལས་ཡིན་ནའི་ལས་ག་རེ་ཟེར་ན་ད་འདས་པའི་ལོ་མང་པོ་ཅིག་ནང་རྒྱ་ནག་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་ཡ་ད་ཅིག་སྣང་ཆུང་བཟོ་རེད། ད་དོ་སྣང་མ་བྱས་ཅིག་བྱས་འདུག་ཨང་། ཡིན་ནའི་ཨ་མི་རི་ཀའི་ངོས་ནས་ཤེས་དགོས་ཡ་ཅིག་ལ་ག་རེ་འདུག་ཟེར་ན། རྒྱ་ནག་རྒྱལ་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་དང་དེ་འདྲ་ལ་ཡ་སྡུག་རུ་སྡུག་རུ་སྡུག་རུ་ཕྱིན་པ་ཡིན་ན། ད་རྒྱ་ནག་གཞུང་གི་སྤྱོད་པ་སོགས་རེད། རྒྱ་ནག་གཞུང་གི་འགྲོ་སྟངས་སོགས་རེད། ཁོ་ལམ་ལུགས་དེ་ཚོ་གང་ག་སྡུག་རུ་ཕྱིན་བྱས་མཐའ་མ་དེ་ཡིན་ན་རྒྱལ་ཁབ་གཞན་པ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་གསལ་པོ་རེད་བསམ་གྱི་འདུག་བྱས་ཙང་ད་དེའི་བསླབ་བྱ་ལེན་གྱི་ཡིན་ན་ད་ཨ་མི་རི་ཀ་གཞུང་ནང་ལོགས་དང་ཡིན་ནའི་རེད། ནུབ་ཕྱོགས་རྒྱལ་ཁབ་ཚང་མ་ལོག་བསླབ་བྱ་ལེན་གྱི་ཡོད་ན། དངོས་གནས་ཅིག་རྒྱ་ནག་གི་གཞུང་གིས་རྒྱ་ནག་རྒྱལ་ནང་འཛིན་པའི་སྲིད་བྱུས་དེ་དང་རྒྱལ་སྤྱིར་འཛིན་པའི་སྲིད་བྱུས་དེ་ནི་ག་དུས་ཡིན་ནའི་དམ་ཟབ་ཞེ་པོ་ཅིག་རེད། དེ་གཉིས་གཉིས་ཁ་ཁ་དབྱེ་ཕྱེ་བྱས་ཡིན་ན་བཞག་ཡ་ཅིག་ཡོད་མ་རེད་བསམ་གྱི་འདུག་རེད། ད་བདུན་ཕྲག་འདིའི་ནང་ལ་ཅིག་ཨ་རིའི་ཕྱོགས་ནས་དེ་གར་རྒྱ་ནག་གི་ད་ཧྭ་ཝེ་ད་འཕྲིན་གཏོང་ལག་རྩལ་དང་དེ་བཞིན་དུ་ཡང་ཅིག་གློག་མིག་ལ་སོགས་པ་བཟོ་བྱེད་འདི་ལ་ད་ཉེས་པ་དང་ཡང་དམ་དྲག་བྱེད་ཡ་གི་ད་གསལ་བསྒྲགས་བྱས་པའི་རྗེས་སུ་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་དང་ད་སྲིད་འཛིན་ཞི་ཅིན་ཕིང་ངོས་ནས་ར་ཅིག་རྣམ་འགྱུར་ཞིག་བསྟན་སོང་བ། རེད་རེད། ད་ཞི་ཅིན་ཕིང་གིས་ད་དམིགས་བསལ་ད་འདི་སྔོན་ལ་ཡ་ཅིག་གི་རྒྱ་ནག་ཚོང་འབྲེལ་དཀའ་ངལ་བྱུང་པའི་སྐབས་ལ་ཡ་རྒྱ་ནག་ནང་ལ་སྤྱིར་བཏང་བྱས་པ་ཡིན་ན་མི་སྒེར་གྱིས་གང་བྱུང་མང་བྱུང་བཤད་མ་བཅུག་བྱས་མར་ལེན་བྱས་བཞག་འདུག་ད་དེ་འདས་པའི་བདུན་ཕྲག་གཉིས་ནང་འགྱུར་ལྡོག་ཕྱིན་བྱས་ད་བེད་ཨ་མི་རི་ཀའི་ཁ་བཏང་ཡ་ད་ཨ་ནི་བརྙན་འཕྲིན་ཐོག་ལ་ཡ་སྔོན་མ་ཀོ་རི་ཡ་ལ་ཡ་ད་ཕ་གི་ཡ་ཀོ་རི་ཡའི་དམག་འཁྲུག་སྐབས་ལ་ཡ་ཨ་མི་རི་ཀ་དང་དམག་རྒྱབ་པའི་ཧྲང་ཀང་ལིང་ཟེར་མཁན་གློག་བརྙན་དེ་ཚོ་བསྟན་དེ་འདྲ་ཞེ་པོ་བྱེད་ཀྱི་ཡོད་ས་རེད། འདི་ག་ནས་དམིགས་བསལ་ཡང་དེ་ཁྱེད་རང་གསུང་ཡ་དེ་ད་འདས་པའི་ཉིན་ཁ་ཤས་ཤིག་ནང་ལོགས་ལ་ཡ་སྲིད་འཛིན་ཞི་ཅིན་ཕིང་ཕ་གི་ཅང་ཤི་ལ་ཕྱིན་བྱས་ཡིན་ན། གཉིས་ལ་ཡ་ཁོ་རང་ཕེབས་པ་དེ་ཡིན་ན་ཞེ་པོ་ཅིག་འདུག་པ་གསར་འགྱུར་སྒང་བཏོན་སོང་ཨ། དང་པོ་དེ་ཡིན་ན་ཨ་ནི་དཔེ་སྔོན་མ་ཅིག་དམར་དམག་རྒྱང་སྐྱོད་དང་པོ་འགོ་བཙུགས་སའི་ས་ཆ་དེ་ཕྱིན་བྱས་ཨ་འདིའི་གཙོ་བོ་དེ་གོ་དོན་རེད་དེ་བྱས་པ་ཡིན་ན་ད་སྔོན་མ་རྒྱ་ནག་དམར་པོ་དེ་ཡིན་ན་དཀའ་ངལ་ཆེ་ཁག་དམར་དམག་རྒྱང་སྐྱོད་ཕྱིན་བྱས་ཡིན་ན་ཨ་ནི་ཞེ་པོ་ཅིག་ད་དཀའ་ལས་བརྒྱབ་བྱས་མི་སྐོར་ཞེ་པོ་བྱུང་བ་རེད། ད་དེ་ནང་བཞིན་གྱི་དེའི་སྙིང་སྟོབས་དེ་འཁྱེར་བྱས་ཡིན་ན་ད་དཀའ་ངལ་རྒྱག་ཡ་དང་ཨ་ནི་སྡུག་རུས་བྱེད་ཡ་གི་ཨ་ནི་ད་ག་ད་སྙིང་སྟོབས་འཁྱེར་ཡ་དེ། སེམས་ཤུགས་སྤར་ཡ་བྱས། གཉིས་པ་དེ་ཡིན་ན་ཁོང་ཚོ་ཕ་གིར་ཡ་ཡིན་ན་ཅང་ཤི་ལ་ཡོད་པའི་ཡིན་ན་གཅིག་གིས་ཁོང་ཚོས་ཏི་སི་དང་ད་རྒྱ་སྐད་ནང་ལ་ཤི་ཐུ་ད་ཨིན་ཇི་ནང་ལ་ཡ་rare earths དང་ད་ས་དཀོན་པོ་ཡིན་ན་ཟེར་འདུག་ད་གཏེར་ཁའི་རིགས་ཅིག་རེད། འདིའི་སྟོན་ས་ཅིག་ཕྱིན་སོང་ད་དེ་ད་ལྟ་ཡིན་ན་དེ་ཁོ་གཏེར་ཁ་ཁོ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འཛམ་བུ་གླིང་ནང་གི་གཏེར་ཁ་དེ་ཡིན་ན་མ་ཕྱི་ལ་ཡ་བཙོང་མཁན་དེ་ཡིན་ན་90%ཅིག་རྒྱ་ནག་ནས་ཡོང་དགོས་ཀྱི་ཡོད་ས་རེད། རྒྱ་ནག་ནས་བཙོང་གི་ཡོད་ས་རེད། བྱས་ཙང་ཀ་ཉེ་དུས་རང་ཅིག་ཨ་མི་རི་ཀས་རྒྱ་ནག་ལ་ཡ་ད་ཚུར་ཅིག་ག་ཚོད་ད་རེས་ཀ་གནོན་ཤུགས་ཞེ་པོ་སྤྲད་པའི་སྐབས་ཡིན་ན་རྒྱ་ནག་ནང་ལོགས་ཀྱི་མཁས་པ་ཡིན་ན་ཅིན་ཚའེ་རུང་ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་རྩོམ་ཞིག་བྲིས་ཤག་ད་ང་ཚོ་ཡིན་ན་ག་ཚོད་རེད་རྒྱ་ནག་ངོས་ནས་ཨ་མི་རི་ཀ་ལ་ཕར་གནོན་ཤུགས་སྤྲད་ཡོད་རེད། འདི་ནང་དེ་ཁོ་རང་གིས་གཙོ་བོ་དེ་གསུམ་བཏོན་ཤག་གཅིག་ཡིན་ན་དང་པོ་དེ་ཡིན་ན་ནང་དེ་འདི་གཏེར་ཁ་དེ། Rare earths ཟེར་མཁན་དེ་ཡང་ཨ་ནི་རྒྱ་ནག་ལ་ཡ་ཨ་མི་རི་ཀ་བཙོང་རྒྱུ་ཡོད་མ་རེད། ད་དེ་དོ་བ་དེ་རིང་ཁ་སང་ཅིག་གློག་ཀླད་དང་དོ་བ་གང་གའི་ནང་ལོགས་ལ་ཡ་བེད་སྤྱོད་བཏང་ཡ་དེ་རེད་འདུག་ཨ། གཉིས་པ་དེ་ཡིན་ན་ད་རྒྱ་ནག་གིས་ཨ་མི་རི་ཀའི་གཞུང་གི་བུ་ལོན་ནང་ལོགས་ལ་ཡ་ཨ་མི་རི་ཀས་ད་རྒྱ་ནག་ཞེ་པོ་ཞིག་ཉོས་བཞག་ཡོད་རེད། དེ་གས་དེ་ཡིན་ན་ཕར་བཙོང་བཞག་དགོས་རེད་ཅེས་ལབ་སོང་ཨ། ད་ཡིན་ན་ལས་དོ་བ་མི་འདི་ཤེས་མཁན་མང་པོ་ཅིག་ཟེར་ན་ད་དེ་ཡང་དེ་གཏེར་ཁ་དེ་བཀག་ནས་ད་ཁྱོན་ནས་ཡོང་གི་མ་རེད། རྒྱུ་མཚན་ཁ་ཤས་ཤིག་འདུག་དང་པོ་དེ་ཡིན་ན་ད་ལྟ་རྒྱ་ནག་གིས་90%ཐམ་པ་བཙོང་གི་ཡོད་ནའི་ལས་དེ་རྒྱལ་ཁབ་གཞན་པ་མེད་པ་རེད་མི་འདུག་དངོས་གནས་བྱས་ན་ཨ་མི་རི་ཀ་ལས་མང་པོ་ཞེ་པོ་ཞིག་འདུག་ད་ད་ལྟ་ཨ་མི་རི་ཀས་དེ་གཏེར་ཁ་དེ་མ་བཏོན་ཡ་རྒྱུ་མཚན་དེ་ཡིན་ན་ཁོར་ཡུག་ལ་ཡ་སྐྱོན་བྱེད་ཀྱི་བསམ་བྱས་མ་བཏོན་བྱས་བཞག་འདུག་ཨ། ད་གལ་སྲིད་རྒྱ་ནག་བཅས་བཙོང་གི་མེད་པ་ཡིན་ན་ད་ཨ་མི་རི་ཀས་བཏོན་གྱི་རེད་བ། གཉིས་པ་དེ་ཡིན་ན་སྤྱི་ལོ་ག་རེ་2009ལོ་ལ་ཡ་ད་ཏེའོ་ཡི་ཏའོ་གི་དཀའ་ངལ་དེ་འཕྲད་བྱས་ཡིན་ན་ཉི་ཧོང་དང་རྒྱ་ནག་བར་དུ་ལ་དཀའ་ངལ་ཞེ་པོ་འཕྲད་པའི་སྐབས་ལ་ཡ་ཉི་ཧོང་ལ་ཡ་རྒྱ་ནག་གི་དེ་གཏེར་ཁ་དེ་མ་བཙོང་བྱས་དཀའ་ངལ་ཏོག་ཙམ་འཕྲད་པ་རེད། དེ་འཕྲད་པའི་སྐབས་དེ་ད་ཉི་ཧོང་གིས་ལམ་སང་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་གཏེར་ཁ་དེ་ཞིབ་འཚོལ་དུས་ཉི་ཧོང་གི་གཡས་གཡོན་གྱི་མཚོའི་འོག་ནས་ཞེ་པོ་ཅིག་མང་པོ་རྙེད་པ་འདྲ། བྱས་ཙང་དེའི་སྟོན་ཆོག་ཆོག་ཡོད་པ་འདྲ་ལ། དེ་མ་ཟད་ཡིན་ན་2009ལོ་ལ་ཡ་ཡིན་ན་ཉི་ཧོང་ལ་ཡ་བཀག་པའི་རྐྱེན་གྱིས་ཡིན་ན་ད་འཛམ་བུ་གླིང་གི་ལག་རྩལ་དང་ལྷག་པར་དུ་ཉི་ཧོང་གི་ཡིན་ན་ གཏེར་ཁ་དེ་བེད་སྤྱོད་བཏང་མ་དགོས་ཆོག་བྱས། ལྕགས་རིགས་དེ་བེད་སྤྱོད་བཏང་མ་དགོས་བྱས། གཞན་པ་ཅིག་བེད་སྤྱོད་བཏང་ཡག་གི་གང་ལྟར་ལག་རྩལ་གསར་པ་ཞེ་པོ་བཏོན་བྱས་ཡིན་ན། གཅིག་བྱེད་དུས་རྒྱ་ནག་ལ་གཞུག་གུ་གྱོང་རག་བྱས་ཡིན་ན་ཁོའི་གོང་ཚད་དེ་མར་ཞེ་པོ་ཆག་བསྡད་ཡོད་ས་རེད། བྱས་ཙང་མང་པོ་ཅིག་ཟེར་ན་དེ་ཚོ་ཁྱོན་ནས་ཡོང་གི་མ་རེད་ཟེར་བྱས་འདི་ལབ་ཀྱི་འདུག་ད་དེ་ཡིན་ན་གལ་ཆེན་པོ་ཞིག་ཆགས་བསྡད་ཡོད་ས་རེད། རེད་ལགས་སོ། འོང་ཞིག་ད་དྲི་བ་མཐའ་མ་དེ། ད་ཨ་རི་དང་རྒྱ་ནག་གཉིས་ཀྱི་བར་དུ་གྱི་ཚོང་དོན་གྱི་རྩོད་རྙོག་འདི་ད་རུང་མུ་མཐུད་དུ་འགྲོ་བཞིན་པ་ཡིན་ཙང་། ད་འདིའི་བར་གསེང་འདི་ནས་ཡང་ཅིག་ཚན་རིག་ལག་རྩལ་གྱི་སྐོར་ནས་འདི་འདྲ་རྙོག་དྲ་བྱུང་བ་འདི་གིས་ཅིག་ཚོང་དོན་འབྲེལ་མོལ་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་ཡོད་ན། ད་དངོས་གནས་བྱས་ན་འདི་གཉིས་གཉིས་ལོགས་ཀ་ཡིན་པའི་སྐད་ཆ་རེད་ཤག་ཚོང་དོན་གྲོས་མོལ་དེ་ཡིན་ན་ཅ་ལག་ག་ཚོད་ཉོ་མེད་དང་། ཁྲལ་ག་ཚོད་བརྒྱབ་མེད་དང་། ཁྲལ་དེ་ཚོ་དྲང་པོ་ཡོད་མེད་དང་། དེ་འདྲས་ཀྱི་གནས་ཚུལ་ཅིག་རེད། ད་ད་ལྟ་ང་ཚོས་ཞུས་པ་དེ་ནི་ག་རེ་དེ་ཧྭ་ཝེ་དེ་ཡིན་ན་ཨ་མི་རི་ཀའི་རྒྱལ་སྲུང་ལ་ཡ་ཉེན་ཁ་ཆེ་གི་འདུག་འདི་འདྲ་སོང་ཙང་བཀག་གི་ཡིན། ཨ་ནི་ཧྭ་ཝེ་ཟེར་ག་རེ་མ་རེད་དེ། ཧའེ་ཁང་ཟེར་མཁན་དེ་ཚོ་བཀག་ཡག་དེ་ནི་གློག་མེ་བཀག་ཡག་དེ་ཚོ་ཡིན་ན་ཕ་གིར་ཡ་རྒྱ་ནག་ནང་ལོགས་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་བྱས་བཀག་གི་ཡོད་བྱས། ད་སྤྱིར་བཏང་བྱས་པ་ནི་དེ་གའི་ལོགས་ཀ་ཡིན་པའི་བཟོ་ཅིག་རེད། ད་ཡིན་ན་ལས་དེ་གང་ག་འབྲེལ་བ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་གའི་ཡོང་ཡག་དུས་ཚོད་དེ་གའི་དེ་མཉམ་དུ་མཉམ་དུ་བྱུང་སོང་། དེ་མ་ཟད་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་མི་མང་པོ་ཅིག་ཟེར་ནས་ད་སྲིད་འཛིན་ཞི་ཅིན་ཕིང་དང་ཕ་གིར་ཡ་མཇལ་འཕྲད་གནང་གི་ཡིན་གསུང་གི་ཡོད་རེད། མཇལ་འཕྲད་ཇ་པན་ལ་ཡ་མཇལ་འཕྲད་གནང་པ་ཡིན་ན། གཅིག་གིས་ད་དེ་སྔོན་ལ་ཡ་རྒྱ་ནག་གི་ཀྲུང་ཤིང་ཟེར་མཁན་དེ་བཟོ་ཚོང་ལས་ཁང་དེ་ལ་ཡ་ཡང་ཨ་མི་རི་ཀའི་ལག་རྩལ་ཞེ་པོ་ཅིག་བཀག་པའི་རྗེས་ལ་ཡིན་ན་ཞི་ཅིན་ཕིང་ཁ་པར་བཏང་གཅིག་བྱས་བྱས་ཡིན་ན་ཡང་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་གའི་གང་ག་ག་ཚོད་རེད་གཅིག་གི་འགྱུར་ལྡོག་བཏང་གནང་བ་རེད། ད་ག་ནང་བཞིན་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་རིང་ཚོང་འབྲེལ་ཡག་པོ་བྱུང་བ་ཡིན་ན་དེ་ཚོ་འགྲིག་འགྲོ་གི་རེད་ཟེར་ཡ་གསུངས་ཤག་བྱས་ཙང་མི་མང་པོ་ཅིག་གིས་ཡང་དེ་སེམས་ཁྲལ་བྱས་བྱས་ཡང་སྲིད་འཛིན་ཌོ་ནལ་ཁྲོམ་ཕ་གིར་ཡ་ཐད་བྱས་ཚོང་འབྲེལ་སྒང་ལ་ཡ་རྒྱ་ནག་གཞུང་གིས་གཅིག་གིས་ཁོ་ཚོས་གོམ་ཤོར་བྱས་པ་ཡིན་ན། དེ་གའི་གང་ག་དེ་གཉིས་གཉིས་ཡང་དེ་གནས་ཚུལ་དེ་གཉིས་གཉིས་གློད་མི་འགའ་བསམ་བསམ་སེམས་ཁྲལ་བྱེད་མཁན་མང་པོ་ཞིག་འདུག་ད་ཡིན་ན་ལས་ཁ་ཅིག་ཟེར་ན་དེ་གཉིས་གཉིས་ད་གནས་ཚུལ་ལོགས་ཀ་རེད། ཕལ་ཆེར་འདི་ལས་སླ་པོ་ཡོང་གི་མ་རེད་ཟེར་མཁན་མང་པོ་ཞིག་འདུག་ལགས་སོ། དབང་ཕྱུག་ལགས་ཐུགས་རྗེ་ཆེ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་ཡིན། ཐུགས་རྗེ་ཆེ།